བོད་ཀྱི་ཆོས་སྲིད་རིག་གནས་ཀྱི་སྒོ་མོ་འབྱེད་སའི་ཕོ་བྲང་། ཐོན་མ་ནི་སྒང་། ཐོན་མི་སམ་བྷོ་ཊའི་ཕ་ཡུལ་ལ་འགྲོ་འདོད་པ་ནི། བདག་དབུས་གཙང་དུ་འགྲོ་འདོད་ལས་ཀྱང་ཆེ། དེ་ནི་བདག་བོད་ཀྱི་རིག་གནས་ལ་ཞེན་ཆེ་བས་ཀྱང་ཡིན་སྲིད། ད་ལྟ་མང་བོ་ཞིག་གིས་ཐོན་མི་ཟེར་བ་ཞིག་བྱུང་མྱོང་མེད་ཅེས་གླེང་བཞིན་འདུག་དེ་བསམ་ན། བདག་ནི་དགོད་བྲོ་ལ་ངུ་ཡང་བྲོ། དབུས་གཙང་དུ་མཇལ་སྐོར་ལ་འགྲོ་དུས། གནས་ཚུལ་གང་འདྲ་བྱུང་ཡང་བསྐྱུར་མི་རུང་བའི་གནས་ཤིག་གཏན་འཁེལ་བྱས་ཡོད་པ་ནི་ཐོན་མིའི་ཕ་ཡུལ་རེད། བདག་གཞིས་ཀ་རྩེར་འགྲོ་བའི་ལམ་ཁའི་ཐོན་མི་སྡེ་བ་ནས་བབས་ཏེ། གནས་ཚུལ་འདྲི་དུས་ཐོན་མི་བཞུགས་ས་ནི་རྐང་ཐང་ལ་ཅུང་སོང་ན་སླེབས་ངེས་ཡིན་ཟེར། ངེད་གཉིས་རྐང་ཐང་དུ་ཅུང་སོང་བས་ཕལ་ཆེར་ལོ་70་ཡས་མས་ཀྱི་རྒན་པོ་ཞིག་ལམ་དུ་འགྲོ་བཞིན་པའི་རྗེས་ཆོད། ཁོང་ལ་ཁ་བརྡ་བྱེད་ཀྱིན་ལམ་དུ་ཆས། ཁོང་གིས་ང་ཚོའི་ཐོན་མི་སམ་བྷོ་ཊའི་ཕ་ཡུལ་འདིར་ངོས་འཛིན་ཀྱང་། འཁྲུངས་ས་ངོ་མ་འདི་མ་རེད། འཁྲུངས་ས་ངོ་མ་ཐོན་ལུག་ར་བ་རེད། འདི་ནས་སོང་ན་ཐག་རིང་བོ་ཡོད་ཀྱང་། གཞུང་ལམ་བརྒྱུད་ནས་རི་གཤམ་ནས་འགོ་ན་འགྲོ་སླ་ཟེར། ངས་ཐོན་ལུག་ར་བ་དང་ཐོན་མ་ནི་སྒང་གཉིས་སོ་སོ་བ་ཡིན་པ་ཤེས་ཀྱང་། དེ་གཉིས་ཀྱི་བར་དུ་འདི་ལྟར་ཅུང་རིང་པོ་ཞིག་ཡོད་པ་ཤེས་མ་སོང་། སྐད་ཆ་འདྲི་བཞིན་ཕྱིན་པས་ཐོན་མི་བཞུགས་པའི་གནས་དེར་སླེབས་བྱུང་། ཅུང་མི་རིང་བའི་ས་ན་ཁོང་གི་གཟིམ་ཁང་ཡོད་པའང་མཐོང་བྱུང་། འགྲོ་བཞིན་པའི་སྐབས་སུ་རྒྱབ་ལོགས་ནས་བུ་མོ་ཞིག་གིས་འབོད་ཀྱིན་འདུག་ཕྱིར་ལྟ་དུས་མོས་ལྡེ་མིག་ཅིག་སྟོན་གྱིན་འདུག་པས་ངས་གསལ་བོར་ཤེས་སོང་། མོ་ནི་ཁང་བ་དེའི་བདག་མོ་རེད། མོའི་མིང་ལ་བྱམས་པ་གཡང་འཛོམས་ཟེར་ཞིང་། ཐོན་པ་ཚང་གི་རེད། མོ་མཐོ་གཉིས་ནས་སློབ་གྲྭར་མ་སོང་བར། ཡུལ་ནས་ཕ་མ་ལ་རོགས་བྱས་ཏེ་བསྡད་འདུག་མོའི་སྒོ་ཕྱེ་ནས་ནང་གི་ལྡེབས་རིས་ལ་ཞིབ་ལྟ་བྱས་པ་ཡིན། མོས་བཤད་པ་ལྟར་ན། རིག་གནས་གསར་བརྗེའི་སྐབས་སུ། སྐུ་གསུང་ཐུགས་རྟེན་ལ་གཏོར་བརླག་ཆེན་པོ་བྱས་ན་ཡང་། ལྡེབས་རིས་འདི་ལུས་འདུག་ཟེར། ཁང་བ་དེར་མ་ཎི་འཁོར་ལོ་ཆུང་ངུ་གསུམ་བསྐོར་འདུག་མོས་བཤད་པ་ལྟར་ན། སྔོན་ཆད་མ་ཎི་འཁོར་ལོ་འདི་གསུམ་གྱི་ཤུལ་དུ། ཐོན་མིས་བསྐོར་བའི་མ་ཎི་ཆུ་འཁོར་གསུམ་ཡོད། དེ་ཡང་རིག་གནས་གསར་བརྗེའི་སྐབས་སུ་རྩ་མེད་དུ་བཏང་བས་ད་ལྟ་སླར་གསོ་བྱ་རྩིས་ཡོད་ཟེར། མོས་མུ་མཐུད་དུ། ངས་ཐོན་མིའི་སྐོར་གྱི་གནས་ཚུལ་ཤེས་པ་ཤིན་ཏུ་ཉུང་། སྤོ་བོ་ལགས་ཀྱིས་དེ་འདྲ་མང་བོ་གསུང་གིན་མི་འདུག་ཟེར། ངས་ཁྱེད་ཀྱི་སྤོ་བོའི་མཚན་ལ་ག་རེ་ཟེར་ཅེས་དྲིས་པར། མོས་ཚེ་བརྟན་རྒྱ་མཚོ་ཟེར། ངས་རྒྱུས་ལོན་བྱས་པ་ལྟར་ན། ཐོན་པ་ཚེ་བརྟན་རྒྱ་མཚོ་ཟེར་བ་དེས་རང་ལོ་18་ནས་ད་ལྟའི་བར་དུ། ཐོན་མིའི་བཞུགས་གནས་འདི་ལ་བདག་བྱས་ཤིང་། 1981་ལོར་སྙེ་མོ་རྫོང་སིལ་གཞུང་ལ་མ་ཎི་ཆུང་ངུ་ཞིག་བཞེངས་ཆོག་པར་སྙན་ཞུ་ཕུལ་ནས་བསྐྱར་བཞེངས་བྱས་པ་ལགས་པས། ངས་མོ་ལ་ང་རང་སྤོ་བོ་ལགས་ལ་མཇལ་འདོད་ཚུལ་ཞུ་བར། མོས་སྤོ་བོ་ལགས་ད་ལྟ་སྐུ་སྙུང་བས་མཇལ་ཐུབ་མི་འདུག་ཟེར་གྱིན་ཕངས་ཉམས་ཤིག་ཀྱང་སྟོན་གྱིན་འདུག་མོ་ད་དུང་འདུ་ཁང་ཆུང་བ་ཞིག་ཏུ་ཁྲིད་ཅིང་། འདུ་ཁང་འདི་ནི་མོ་ཚང་གིས་བཞེངས་པ་ཡིན་ཟེར། ད་དུང་དེ་ན་ཡོད་པའི་རིག་གནས་ལན་ཚྭ་དང་། གཟུངས་སྔགས་སོགས་ལ་ཅི་འདོད་དུ་པར་རྒྱག་ཏུ་བཅུག་པ་ང་རང་ཤིན་ཏུ་སྤྲོ་བོ་བྱུང་། མོས་ད་དུང་འདི་དག་ཁོང་གི་ཁྱིམ་ཚང་གིས་བདག་པོ་བྱེད་ཀྱིན་ཡོད་པ་དང་། སྔོན་མ་ཁྱིམ་ཚང་འདིར་ཡོད་ཀྱང་། ཐོན་མིའི་ལྷ་ཁང་དང་བཞུགས་གནས་སར་ཁྱིམ་ཚང་བསྡད་ན་སྟབས་མི་བདེ་བས་གཞན་དུ་སྤར་བའི་གནས་ཚུལ་ཡང་བརྗོད་བྱུང་། དེ་ནས་མོས་བདག་ཅག་ཁྲིད་ནས་ཤུག་པ་བརྡར་ས་ཞིག་ཏུ་ཁྲིད། མོས་འདི་ནི་ཐོན་མིས་ཐོན་པ་སྡེ་བའི་འཚོ་རྟེན་གྱི་ཆེད་དུ་གསར་གཏོད་མཛད་པ་ཡིན་ཟེར། བདག་གིས་དེ་ལ་ཞིབ་ཏུ་ལྟ་དུས། དེ་ནི་ཆུས་བསྐོར་བའི་འཁོར་ལོ་ལ་བརྟེན་ནས་ཤུག་པ་བརྡར་ནས་ལྡེ་གུ་བྱེད་པའི་ཚུལ་དེ་གསལ་བོར་མཐོང་ཐུབ། སྤོ་བོ་ངག་དབང་དགེ་འདུན་གྱིས་སྔོན་ཐོད་པ་སྡེ་བ་ཉ་བ་ཡིན་པས། ཉ་ལས་བྱེད་ཀྱིན་ཡོད་པ་ཐོ་མའི་རྒྱུན་བཅད་ནས། དེའི་ཚབ་ཏུ་སྤོས་བཟོ་བ་གསར་གཏོད་བྱས་པ་ཡིན་གསུངས། མོའི་ཐོ་མི་ཐོན་ལུགས་ར་བ་ནས་འདིར་ཕེབས་པ་ཡིན་ཞིང་། འདི་ནས་འཚོ་བ་སྐྱོ་བོ་ཡོད་པ་དེ་བསལ་བའི་ཆེད་དུ། ཐོན་པའི་གཟིམ་སྤོས་འདི་གསར་གཏོད་བྱས་ཤིང་། དེ་ནས་བཟུང་ཐོན་པ་སྡེ་བ་འདིའི་འཚོ་བ་ཡར་རྒྱས་སུ་ཕྱིན་པ་རེད་ཟེར། ལྷ་ཁང་ཆུང་བ་དེའི་ངོ་སྤྲོད་ཐུང་ངུ་དེར། བློན་ཆེན་ཐོ་མི་སམ་བྷོ་ཊའི་འཁྲུངས་ཡུལ་ཐོན་ལུགས་ར་སྒང་ནས་ཡིན་ཞིང་། ཁོང་གིས་རང་གི་ཕ་ཡུལ་གཟིགས་སྐྱོང་ཆེར་བཞེས་ཀྱིས་དམངས་ཀྱི་འཚོ་བར་ཕན་ཞིང་། མཆོད་པར་མེད་དུ་མི་རུང་བའི་གཟིམ་སྤོས་བཟོ་དགོས་པར་བཀའ་སྩལ་ཏེ། ཤུག་པ་བརྡར་སའི་ཆུ་འདིར་ཉ་ཡོང་མི་ཆོག་པ། གཙང་ཁའི་རྡོ་ལ་ཕྱག་བྲིས་ཕྱག་ཐམ་མ་གནང་བ་དང་། ཕུར་མ་ཎི་ལྷ་ཁང་ཀ་བ་བརྒྱད་དང་། མ་ཎི་ཆུ་འཁོར་མ་ཐོག་ཚད་གསུམ་བྱས་པ་ཞིག་བཞེངས་ཤིང་། ནང་དུ་རྒྱལ་བའི་བཀའ་འགྱུར་བྲིས་མ་དང་། ཐོད་མའི་བཞུགས་ཁྲི། དེ་བཞིན་ལྡེབས་བྲིས་དང་སྐུ་གསུང་ཐུགས་རྟེན་མང་ལ། ལྷ་ཁང་མཚན་ལ་ཡང་བསམ་འགྲུབ་མི་འགྱུར་ཕོ་བྲང་ཞེས་སྒོ་བྱང་ཡོད་ལ། རྒན་རྒོན་རྣམས་ཀྱིས་སྐོར་བ་བསགས་ཡུལ་ཡིན་ཞེས་བྲིས་འདུག། བདག་སློབ་དཔོན་ཐོན་མིའི་ཕ་ཡུལ་ལ་སླེབས་ནས་དངོས་སུ་མཐོང་ཞིང་རྣ་བས་ཐོས་པའི་གཏམ་རྒྱུད་འདི་དག་ནི། ལོ་རྒྱུས་སྟེང་རིན་ཐང་ཆེན་པོ་ཡོད་པས་དབང་མེད་དུ་སྤྲོ་ཡུར་བ་ཞིག་ཏུ་གྱུར། ཕྱིར་ལོག་ཁར་མོ་ལྷ་ཁང་མདུན་གྱི་ཤུག་སྡོང་བསྟན་ནས། འདི་ཐོན་མིས་བཙུགས་པ་ཡིན་ཞིང་། ཐོན་མིས་ཕ་གི་རིའི་སྟེང་ནས་ཁྱེར་ཡོང་དུས་ཆུང་ངུ་འདི་ཙམ་མ་གཏོགས་མི་འདུག་ཟེར། ཞེས་ལག་པས་འདྲ་སྟོན་གྱིན་འདུག། བལྟས་ཚོད་ལ་ཤུག་སྡོང་ཆུང་ངུ་ཞིག་ཡིན་པས་བདེན་ནམ་སྙམ་ནས་ལྟ་དུས། མ་གཞི་སྡོང་རྒན་སྐམ་པོ་ཆེན་པོ་ཞིག་གི་གྲི་ཞིག་ནས་སྐྱེས་པའི་ཡལ་ག་ཙམ་རེད། དེ་ཡང་སྐམ་ལ་ཉེ་བས་བདག་དབང་མེད་དུ་སྐྱོ་ཤ་ཞིག་ཀྱང་སྐྱེས་བྱུང་། ས་ཆ་འདི་ལ་ལས་འདི་ཐོན་མི་ལ་གཟེངས་བསྟོད་བདག་རྐྱེན་ལ་གནང་བ་ཡིན་ཞེས་བཤད་ཀྱིན་འདུག་མོད། གནས་འདི་དག་ཐོན་མིའི་སྐོར་གྱི་ངག་རྒྱུན་དང་ས་མིང་མང་བ་འདིས་གནས་འདི་ཐོན་མིའི་ཕ་ཡུལ་ཡིན་པ་བདེན་དཔང་བྱེད་ཀྱིན་འདུག་ལ། ད་དུང་ཐོན་ལུགས་ར་དེ་སྐུ་འཁྲུངས་པའི་གནས་ཡིན་པའི་ངག་རྒྱུན་ཀྱང་སྣ་ཚོགས་འདུག། ཁོང་ཐོན་ལུགས་ར་བ་ནས་འདིར་ཕེབས་པའི་ལམ་དུ་གཏམ་རྒྱུད་ཉམས་དགའ་བ་ཞིག་ཡོད་དེ། ཁོང་ལ་ཞིག་འཛེག་སྐབས་ཁོང་གིས་སེམས་སྐྱོ་བ་ལའང་། འདི་ལ་སྐྱོ་སེར་ལ་ཟེར་དགོས་ཞེས་ལ་དེ་ལ་སྐྱོ་སེར་ལ་ཞེས་བཏགས། ཡང་ལ་ཞིག་རྒྱག་དགོས་པར། ང་ད་འཕེར་ཨེ་ཡོང་ཞེས་བརྗོད་པས་དེའི་མིང་ལ་ཡང་འཕེར་ལར་གྲགས་པ། དེ་ནས་ལ་མཐོན་པོ་ཞིག་རྒྱག་སྐབས་བྱ་རྒོད་གཅིག་དང་ཐུག་པས། འདི་ལ་རྒོད་ཐུག་ལ་ཞེས་བཏགས་པ་ཡིན་ཟེར། དེ་ནས་ལ་གཤམ་དུ་མར་བབས་ནས་གྲོང་བྱང་མཐོང་བར་བྱས་པས། གྲོང་དུ་མཐོང་བ་ཙམ་གྱིས་བློ་མོས་པ་ཞིག་བྱུང་བས། ཕྱིན་ཆད་མཐོང་མོ་ཟེར་དགོས་ལབ། དེ་ནས་ཡར་ཡོང་སྐབས་གྲོང་བ་ཞིག་གི་སྒོར་སླེབས་དུས། མི་ཚང་དེས་ཁོང་ལ་ཆང་ཕུད་ཅིག་ཕུལ་སྐབས། ཆང་འདི་གཙང་མ་ཞིག་བྱུང་བས། གྲོང་འདི་ལ་གཙང་སེར་ཟེར་དགོས་ཞེས་མིང་བཏགས་པ་ཡིན་ཟེར། མཐར་བསམ་གྲུབ་ཕོ་བྲང་ཟེར་བ་དེར་གདན་དྲངས་ནས། ཁོང་རིམ་བཞིན་མི་ཚང་དེའི་བདག་པོར་གྱུར། མཚན་ཡང་ཐོན་མི་སམ་བྷོ་ཊ་ཞེས་གྲགས། སྙེ་མོ་ཁུལ་ཡོངས་ཀྱི་དཔོན་པོ་མཛད་ཅིང་། ཁྱིམ་ཚང་ལ་ཡང་ཐོན་པ་ཞེས་ཆགས་པ་རེད་ཅེས་ཟེར་སྲོལ་ཡོད། ཐོན་ལུགས་ར་བའི་བགྲེས་པོ་ངག་དབང་དགེ་འདུན་གྱིས་བདག་ལ་འདིའི་སྐོར་གྱི་གནས་ཚུལ་རིན་ཐང་དང་བྲལ་བ་ཞིག་གསུངས་པ་ནི། སྔོན་མ་ལྷ་ཁང་འདིའི་ནང་དུ་དཔེ་ཆ་མང་བོ་ཡོད་པར་མ་ཟད། ཐོན་མིའི་གསུང་འབུམ་ཡོད་སྐད་ཐོས་མོད། ཐོན་མིའི་རྣམ་ཐར་དེ་ཐོན་མིའི་ཉིན་རེའི་མཛད་པ་ཐོར་བཀོད་པའི་ཐོན་མིའི་དཔེ་ཆ་ཞིག་ཡོད་པ་དེ། རབ་འབྲིང་གི་སྐབས་སྲིད་འཛིན་རབ་འབྲིང་གིས་ཐོས་ནས་ངེས་པར་སྡེ་པ་གཞུང་ལ་སྟེར་དགོས་ཞེས་བཙལ་མོད་མ་རྙེད། རིག་གསར་སྐབས་སུ་རྙེད་ཀྱང་དཔེ་ཆ་ཡོད་ཚད་མེ་ལ་བསྲེགས་སོང་ཟེར། སྐད་ཆ་དེ་ཐོས་མ་ཐག་བདག་དབང་མེད་དུ་ཧ་ལས་ཤིང་ཕངས་པ་ཆེན་པོ་སྐྱེས། སྙིང་ལ་མེ་བསྲེགས་པ་བཞིན་དུ་སྡོད་མི་ནུས་པར་གྱུར། ངས་སྔོན་ཆད་དཔྱད་གཞིའི་ཡིག་ཆ་ལས། གནས་འདིར་ཐོན་མིའི་རྣམ་ཐར་ཡོད་མོད། ལ་ལས་སྡེ་པ་གཞུང་ལ་ཕུལ་ཟིན་ཟེར། ལ་ལས་རིག་གསར་སྐབས་མེ་ལ་བསྲེགས་ཟེར། དེ་རིང་གནས་ཚུལ་དེ་གསལ་བོར་ཤེས་སོང་ན་ཡང་མ་ཤེས་པ་ལས་ཀྱང་སེམས་སྐྱོ་བར་གྱུར། ཐོ་འདིར་ཐོན་མི་ཉིད་ཀྱི་དབྱར་དུས་བཞུགས་གནས། བསམ་འགྲུབ་མཐོང་སྨོན་དང་། ཐོན་ཕུར་དགུན་དུས་བཞུགས་གནས་ཀུན་བཟང་ཆོས་ཀྱི་ཕོ་བྲང་གཉིས་བཞེངས་ལ། བསམ་འགྲུབ་མཐོང་སྨོན་གྱི་ཉེ་འཁོར་དུ་ཆིབས་རྟ་འཇོག་ས་དང་། གསོལ་ཀྲུམ་འཇོག་ཁང་ཡང་བཞེངས། དེ་རྣམས་གནས་ཡུལ་གྱི་མི་ཚང་སོ་སོར་བསམ་འགྲུབ་མཐོང་སྨོན་དང་ཏཱ་ར་ནུབ་པ། ཤར་སྐམ་ཟེར་བའི་ཁྱིམ་མིང་ཆགས་ལ། བར་ལམ་ཏཱ་ར་ནུབ་པའི་ཁྱིམ་ཚང་གསར་བཞེངས་བྱེད་སྐབས། ཁང་ཤུལ་ནས་ཐོན་མིས་ཆིབས་པའི་སྲབ་དང་། ཐོར་མགོ་སོགས་ཐོན་འདུག་པ་ད་ལྟའང་ཉར་ཚགས་བྱས་ཡོད། བསམ་འགྲུབ་མཐོང་སྨོན་གྱི་ཁ་སྤྲོད་དུ། ཐོན་མིའི་བསམ་འགྲུབ་བདེ་ཆེན་ཕོ་བྲང་བྱ་བ། ཐོག་བརྩེགས་གསུམ་ཅན་གྱི་མ་ཎི་ལྷ་ཁང་ཞིག་བཞེངས་ལ། ཕོ་བྲང་ནང་དུ། སྐུའི་རྟེན་སྤྱན་རས་གཟིགས་ཀྱི་སྐུ་ཐོག་བརྩེགས་མ་གསུམ་དང་། ཤོག་ནག་གི་སྟེང་དུ་གསེར་ཆོས་ལག་བྲིས་མའི་བཀའ་འགྱུར་གྱི་གླེགས་བམ་མང་བོ་མཆིས་ལ། གླེགས་བམ་རེའི་ལྗིད་ཚད་དེ་མི་གཅིག་གིས་ཐེག་ཐུབ་ཚད་ཙམ་ཞིག་ཡོད། མ་ཎི་ལྷ་ཁང་དེ་བདག་གཉེར་བྱེད་མཁན་དུད་ཚང་ཞིག་དམིགས་སུ་བཞག་པས། དུད་ཚང་དེར་ད་ལྟའང་མ་ཎི་སྒང་ཞེས་བྱ་བ་ཡིན། རྗེས་སོར་རིག་གནས་གསར་བརྗེ་ཆེན་པོའི་སྐབས། ནང་རྟེན་གྱི་སྐུ་འདྲ་གཏོར་ཞིང་། དཔེ་ཆ་རྣམས་མེར་བསྲེགས་པས། ད་ལྟ་མཇལ་རྒྱུ་ཡོད་པ་ནི་མ་ཎི་ལྷ་ཁང་ཤོལ་ཐོག་གི་ལྡེབས་རིས་ཙམ་ཡིན། ཐོན་ཕུར་བཞེངས་པའི་དགུན་དུས་ཀྱི་བཞུགས་གནས་ཀུན་བཟང་ཆོས་ཀྱི་ཕོ་བྲང་གི་མཁར་ཤུལ་ད་ལྟའང་མཇལ་རྒྱུ་ཡོད་པ་དང་། ལོ་ལྟར་བོད་ཟླ་4པའི་ཚེས་15ཉིན། ཐོན་མིའི་དབུ་བླ་གསོལ་བའི་མཛད་སྒོ་རྟ་རྒྱུག་སོགས་སྣ་ཚོགས་སྤེལ་བཞིན་ཡོད། བདག་བུ་མོ་བྱམས་པ་གཡང་འཛོམས་ཚང་ལ་སོང་ནས་ཇ་འཐུང་ནས་རྨོ་མོ་ལགས་དང་ཁ་བརྡ་ཅུང་ཟད་བྱས་རྗེས་ཕྱིར་ལོག་པ་ཡིན། ཡོང་ཁར་བུ་མོ་བྱམས་པ་གཡང་འཛོམས་ལགས་ཀྱིས་སྐྱེལ་མ་དང་ལམ་སྟོན་པར་མཛད། བདག་ཐོན་མ་ཎི་སྒང་ནས་ཕྱིར་གཞུང་ལམ་བསྙེགས་ནས་ལམ་དུ་འགྲོ་གིན་ཡོད་ན་ཡང་། ངའི་སེམས་པ་ད་དུང་ཐོན་པ་ན་ལུས་འདུག། ཐོན་ལུགས་མ་ཎི་སྒང་དུ་ད་དུང་མ་རྙེད་པའི་ལོ་རྒྱུས་ཀྱི་ཤུལ་རྗེས་འཚོལ་གྱིན་འདུག།